ཨོ་ཞོགས་པ་བདེ་ལེགས་གྲོགས་པོ་རྣམ་པ། དུས་རབས་21པའི་ནང་ལ་ང་ཚོ་བོད་པ་ལོ་གཞོན་གཞོན་གྱི་ནང་ལ་སློང་མོ་ཟེར་མཁན་རིགས་མི་འདྲ་བ་གཉིས་ཆགས་ཡོང་གི་འདུག་ད་དེ་ཚོ་འཛམ་གླིང་གི་མི་ཐམས་ཅད་དེ་AI་དང་ཨ་ནི་ChatGPT་ཟེར་ཡ་འདྲ་བ། རྒྱ་སྐད་ཟེར་ན་人工智能ཟེར་ཡ། མིས་བཟོས་ཀྱི་འཕྲུལ་འཁོར་འཕྲུལ་ཆས་ཤེས་རིག་དེ་ཚོ་ཡར་རྒྱས་གཏོང་ཚར་བའི་སྐབས་ལ། ང་ཚོ་དུས་རབས་21པ་གི་ནང་ལ་སློང་མོ་བྱེད་སྟངས། ད་ང་ཚོ་ཁམས་པ་སྐད་ཀྱི་ནང་སྤྲུལ་མི་ཟེར་བ། སྤྲུལ་མི་སློང་མོ་བྱེད་མཁན་རིགས་མི་འདྲ་བ་གཉིས་ཡར་རྒྱས་འགྲོ་གི་འདུག་རིགས་གཅིག་དེ་ག་རེ་ཟེར་ན། སྲང་ལམ་གི་ནང་དུ་ལམ་ནང་། ད་ཨུ་ཁུ་སི་གི་རྒྱ་ནག་ནང་དུ་བ་ལས། ཨ་ནི་སློང་མོ་བྱེད། ཀུ་ཅི་ཀུ་ཅི་ཁ་དྲོ་ལོ་བརྒྱ་ང་ལ་ཅིག་སྟེར་རོགས་ཟེར་ཏེ་ཁམས་པ་རེད་ཤག་གལ་ལྟ་དུས་ཨ་ནི་ལོ་གཞོན་གཞོན་དེ་ཚོ་གཅིག་རེད། ཨ་ནི་སློང་མོ་བྱེད་མཁན་རིགས་གཉིས་པ་དེ་དྲ་ཐོག་ལ་རེད་ག་ཊིག་ཊོག་ཟེར་ན་ད་ང་ཚོ་འདི་ཏུའུ་དབྱིན་གྱི་ནང་ལ་ཡང་ཁམས་པ་རེད་ཤག་གལ་ལྟ་དུས། ཨ་ནི། ངས་རྩ་བའི་བླ་མ་ལ་གསོལ་བ་བཏབ་ཡོང་གི་ཡོད། སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་འཇུག་རྣམ་པ་ཁ་ལ་མ་ལ་འདོན་མཁན་ལོག་ལ་འཁོར་ལོ་བསྐོར་མཁན། ཨ་ནི་ཁ་དྲོ་ལོ་བརྒྱ་ངས་ཐེ་མེད་ནོར་བཙོང་གི་ཡོད། ཁྱོད་རང་ཚོ་ཨ་ནི་ང་ལ་གྲུ་གྲུ་གྲུ་ཞིག་བརྗེ་རོགས་གྱིས། སྙིང་དམར་པོ་དེ་གནས་རོགས་གྱིས་ཟེར། དོན་དག་སློང་མོ་རེད། ད་སློང་མོ་ལ་གཅིག་པ་གཅིག་རྐྱང་རེད། སློང་མོ་བྱེད་མཁན་ཁམས་པ་རེད་ཤག་ཨ་ནི་ལོ་ཚད་ཀྱི་སྟེང་ནས་ཕལ་ཆེ་བ་དེ་ལོ་གཞོན་གཞོན་རེད་ཤག་ད་སློང་སྟངས་མི་འདྲ་བ་གཅིག་རྒྱ་ནག་ནང་ལ་སློང་མོ་བཟོ་གི་ཡོད་རེད། གཅིག་གི་དྲ་ཐོག་ལ་བཟོ་གི་ཡོད་རེད། གཅིག་གི་སྐད་ཆ་བཤད་དུས་ཐད་ཀར་ནས་ཁ་དྲོ་ལོ་བརྒྱ་ང་གཅིག་གཅིག་གི་ན་ཚ་བྱུང་སོང་། དཔལ་འབྱོར་མིན་གི་ཟེར་སློང་མོ་བྱེད་ཀྱི་ཡོད་རེད། གཅིག་གི་དང་པོ་རྫི་བོ་འདྲ་ཞིག་ཐད་གཏོང་ལྟ་བུ་བྱས། ཨ་ནི་དྲ་ཐོག་ལ་ད་ང་ཚོ་གཅིག་རྩ་བའི་བླ་མ་ལ་གསོལ་བ་འདེབས་ཀྱི་ཡོད། ནང་པ་སངས་རྒྱས་པ། ང་ཚོ་ནང་པ་སངས་རྒྱས་པ། ནང་པ་སངས་རྒྱས་པ་དེ་སློང་མོ་བཟོ་ཡ་དེ་མ་གཏོགས་སྐད་ཤེས་ཀྱི་ཡོད་མ་རེད། རྡོག་རྡོག་ངོ་མ་བྱེད་དུས་ཁོ་རང་ཚང་གི་བླ་མ་དེ་བཙོང་ལ་ད་བླ་མ་གི་སློང་མོ་བཟོ་ཡ་བྱེད་ཡོང་གི་འདུག་བ། ངའི་བླ་མ་ལ་གསོལ་བ་འདེབས་ཀྱི་ཡོད། ངའི་བླ་མ་དེ་ཨ་ནི་བསྟོད་བསྔགས་གཏོང་གླུ་ལེན་གཞས་གཏོང་གི་ཡོད། ཁྱོད་རང་ཚོ་དེ་ལ་ཨ་ནི་དད་པ་ཡོད་མཁན་དེ་ཚོ་གྲུ་གྲུ་གྲུ་བརྗེ་རོགས་གྱིས། སྙིང་ནས་རོགས་གྱིས་ཟེར་འདུག་བླ་མ་ཁོ་ལ་ཨ་ནི་ད་ལྟ་རྒྱ་སློང་མོ་བྱེད་མཁན་སྤྲེའུ་ཨ་ཀི་སྤྲེའུ་ཁྲིད་ལ་འཆང་འཆང་རྒྱུ་ལ་སློང་མོ་བྱེད་མཁན་འདུག་བ། དེ་ཚོ་དང་གཅིག་པ་རེད། ཁོ་ཚོ་གི་བླ་མ་དེ་ཁྲིད། ངའི་བླ་མ་ཟེར། བླ་མ་དེ་གི་མིང་བཏགས། དེ་ནས་སློང་མོ་བཟོ་ཡོང་གི་འདུག་ད་ལྟ་དཔེ་སྐྱོ་པོ་རེད་དྲན་གི་འདུག་དུས་རབས་21པ་གི་ནང་ལ་འཛམ་བུ་གླིང་ཡར་རྒྱས་འགྲོ་དུས་ང་ཚོ་བོད་པ་སློང་མོ་བྱེད་སྟངས་ཡར་རྒྱས་འགྲོ་ཡ་མ་གཏོགས་སྐད་ཅིག་མི་འདུག་ཨ་ནི་དངོས་གནས་བཤད་ན་དེ་སྐད་ལྟ་འོང་དུས་མདོ་དབུས་ཁམས་གསུམ་གྱི་ནང་ལ་ཁམས་པ་དེ་རེད་ཤག་དབུས་གཙང་དང་ཨ་མདོ་ཡུལ་ལ་དེ་འདྲ་ལོ་གཞོན་གཞོན་དེ་ཚོ་དུས་རབས་21པ་གི་ནང་ལ་དེ་འདྲ་ཞིག་འབྱུང་མཁན་ཧ་ལམ་ཡོད་ས་མ་རེད། ད་སྔོན་མ་ཡང་གཙང་པ་གི་ཟ་ཁང་ནང་དེ་ཚོ་ལ་སློང་མོ་བྱེད་མཁན་སྔོན་མ་ལོ་10-15སྔོན་ལ་མཐོང་རྒྱུ་ཡོད་རེད། དེ་ཁ་ཁ་ཅིག་རེད། དེ་སྐོར་སྒྲ་སྙན་གཏོང་པི་ཝང་གཏོང་བྲོ་བརྡུང་གླུ་ལེན་ལ་སློང་མོ་བྱེད་ཀྱི་འདུག་བ། དེ་སྒྱུ་རྩལ་གྱི་སྒོ་ནས་སློང་མོ་རེད། དེ་འཛམ་བུ་གླིང་ག་ས་ག་ལ་ཡོད་རེད། ད་ལྟ་ཡང་དབྱིན་ཇི་གི་ལུང་པ། ཕལ་ཆེར་ལུང་པ་གཞན་དག་ལ་ཡོད་རེད། དབྱིན་ཇི་ལུང་པ་སི་ཀོ་ཊི་ལན་ཟེར་ཡ་འདྲ་པོ་ཚོ་དེ་ཚོ་ཁོ་རང་ཚོ་སྲོལ་རྒྱུན་གྱི་སྟེང་ནས་དེ་འདྲ་བྱེད་མཁན་འཛམ་བུ་གླིང་ག་ས་ག་ལ་ནས་ཡོང་མཁན་གྱི་འཁྲབ་སྟོན་བྱས་སློང་མོ་བྱེད་མཁན་ཡོད་རེད། དེ་དངོས་གནས་བྱས་ན་སྒྱུ་རྩལ་གྱི་སྒོ་ནས་སློང་མོ་རེད། དེ་ལོ་རྒྱུས་སྟེང་ལ་ང་ཚོ་བོད་ཀྱི་བཤད་ཡ་ལ་གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་ལྕགས་ཟམ་བཙུགས་པའི་ཆེད་དུ་ལྷ་མོ་འཁྲབ་ཡ་དེ་དེ་ཚོ་བཟོས་ནས་སློང་མོ་ལ་བརྟེན་ནས་ལྕགས་ཟམ་བཙུགས་པ་རེད་ཟེར་གྱི་འདུག་བ། དེའི་སློང་མོ་དེ་ཡང་རིགས་ཁ་ཁ་ཅིག་རེད། ད་ལྟ་ང་ཚོ་ཁམས་པ་གི་གཞོན་ནུ་ཚོ་གི་སློང་མོ་དེ་གཅིག་རྒྱ་ནག་ནང་ལ་འདུག་ལ་ཁ་དྲོ་ལོ་བརྒྱ་ཟེར་གྱི་ཡོད་པ་རེད། གཅིག་དྲ་ཐོག་ལ་འདུག་ལ་ངའི་བླ་མ་ལ་གསོལ་བ་འདེབས་རོགས་གྱིས་ཟེར་བླ་མ་བཙོང་ལ་སློང་མོ་བཟོ་གི་ཡོད་པ་རེད། གྲུ་གྲུ་གྲུ་དང་ཤིང་སྙིང་དམར་པོ་བརྗེ་རོགས་གྱིས་ཟེར། ད་ལྟའི་དཔེ་སྐྱོ་པོ་རེད། ངས་བལྟས་ན་དངོས་གནས་ང་ཚོ་ཁམས་པ་གི་ལོ་གཞོན་གཞོན་དེ་ཚོ་བསམ་བློ་གཏོང་དགོས་ཆགས་ཤག་ཡིན་ན་ཡང་དེ་ཁམས་པ་ཚང་མ་མ་རེད། ཁམས་པ་ནང་ལ་ཉུང་ཉུང་ཡོན་ཏན་མེད་མཁན། ཁྱིམ་གྱི་སློབ་གསོ་མེད་མཁན། སྤྱི་ཚོགས་ཀྱི་སློབ་གསོ་མེད་མཁན། ཕ་མ་ལ་ཡོན་ཏན་མེད་མཁན་དེ་འདྲ་ཁག་ཅིག་གི་ཡིན་ས་རེད་མ་གཏོགས། ལོ་གཞོན་གཞོན་མང་ཆེ་བ་དེ་ཚོ་བརྒྱ་ཆ་70-80་དེ་སློབ་གྲྭ་ལ་འགྲོ། ཡོན་ཏན་ཡོད་མཁན་སྐད་ཆ་བཤད་མཁན་གྱི་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོ་མདོ་དབུས་ཁམས་གསུམ་གྱི་ནང་ལ་བྱས་ན་དངོས་གནས་ད་ལྟ་ཁམས་ཀྱི་ཕྱོགས་ལ་གཞོན་ནུ་ཡོན་ཏན་མེད་མཁན། ངོ་ཚ་མེད་མཁན་འདི་འདྲ་པོ་ཅིག་དྲ་ཐོག་ལ་ཐད་གཏོང་འདྲ་པོ་ཅིག་སློང་མོ་ཞིག་འགྲོ་སྡོད་མཁན་དེ་མང་འདུག་ཕར་ཚུར་ཕར་ཚུར་བསམ་བློ་ཅིག་ཐོངས་དང་། ད་ལྟ་སློང་མོ་གི་དུས་མ་རེད། རྐུ་བྱེད་མཁན་སློང་མོ་བཟོ་མཁན་དེ་ཚོ་ཡག་པོ་ཞེ་དྲག་བརྩི་གི་མ་རེད། ད་ང་ཚོ་ད་ལྟ་ཁམས་པ་གཞོན་ནུ་ཡོན་ཏན་མེད་མཁན་ཁག་ཅིག་རྐུ་བྱེད་མཁན་དང་ཨ་ནི་སློང་མོ་བཟོ་མཁན་ཆགས་འགྲོ་གི་འདུག་བ། དེ་ལས་ཀྱང་སོ་སོ་གི་ཚོང་ལས་འདྲ་པོ་བྱས། ཨ་ནི་ལས་ཀ་གཞན་དག་ཅིག་ལ་ཅིག་སྤྱི་ཚོགས་ཡར་རྒྱས་གཏོང་བཏུམ་ནས་ལས་ཀ་ཅིག་བཟོ་རྒྱུ་ན་བཟོ་ཐུབ་ཀྱི་རེད། འདི་ཨ་མདོ་གི་ག་འདྲ་བཟོ་གི་འདུག་དབུས་པ་གི་ག་འདྲ་བཤད་གི་འདུག་ཨ་ནི་ལྷོ་ཁ་གཙང་པ་དེ་ཚོ་ཚང་མ་གི་ལོ་གཞོན་གཞོན་དེ་ཚོ་ག་འདྲ་ཞིག་ལ་ལས་ཀ་ཡག་པོ་བྱེད་གི་འདུག་དེ་ལ་དཔེ་ལྟ་གི་ས་རེད། ད་སྡུག་ཤོས་དེ་ད་དྲ་ཐོག་ལ་སློང་མོ་ཞིག་རྒྱུག་འདུག་མཁན་དེ་སྐད་ལྟ་དེ་ཁམས་པ་ཨ་ནི་ཡག་འདང་གི་འདྲ་པོ་ནག་ཆུ་འདྲ་པོ་དེ་ཚོ་ལོ་གཞོན་གཞོན་གཅིག་གཉིས་འདུག་བ། སློང་མོ་ཞིག་ཡང་རྫི་རྫི་ཞིག་ལ་དྲ་ཐོག་ལ་རྫི་རྫི་ཞིག་ཡོད་དེ་འདྲ་སློང་མོ་རེད། འོ་དེ་འདྲ་དེ་དེ་ནི་དཔེ་སྐྱོ་པོ་ཅིག་རེད། དེ་ཅི་མ་བྱས་ན་དྲན་གི་འདུག་བྱས་ཙང་ཨ་ནི་ཁ་ཐོག་དེ་རིང་ཡང་ང་ཨུ་ཁུ་ཚོ་ནང་སྐོར་ར་ཅིག་བརྒྱབ་པ་ཡིན། བྱས་ཙང་དེ་དེ་ཡང་ང་དེ་བསམ་བློ་དེ་འཁོར་ཅིག་ད་ང་ཚོ་ཁམས་པ་དེ་དངོས་གནས་རྗེས་ལུས་འགྲོ་གི་འདུག་སྤྱིར་བཏང་ང་ཚོ་མི་རིགས་འདི་འཛམ་བུ་གླིང་AI་གི་ནང་འགྲོ་དུས་ང་ཚོ་བོད་རིགས་འདི་ད་རུང་ལོ་100་ཙམ་ཅིག་གི་རྗེས་ལུས་བྱས། ལོ་གཞོན་གཞོན་གཅིག་པུ་མ་རེད། ཆེ་ས་གི་ང་ཚོ་བླ་མ་སྤྲུལ་སྐུ་སྨན་པ་དེ་ཚོ་ཚང་མ་དེ་དཔེ་རྗེས་ལུས་རེད། བསམ་བློ་ཅིག་གཏོང་ལ་ཨ་ནི་འཛམ་བུ་གླིང་གི་མི་དེ་ཚོ་གི་རྗེས་ལ་ཅིག་སླེབས་ན་བསམ་ལ་ལས་ཀ་ཅིག་བྱས་ན་ཡག་པོ་ཡོད་ས་རེད། གཙོ་བོ་ཁམས་གཞུང་འདི་ལ་སྡུག་རྒྱུ་བླ་ལོག་གྲྭ་ལོག་ཡོན་ཏན་མེད་མཁན་བླ་མ་ཐང་ཆེན་ཆེན་པ་འཁྲབ་འདུག་མཁན་མང་པོ་ཅིག་ཡོད་རེད། དེ་ཚོ་གིས་གནོད་སྐྱོན་ཆེན་པོ་ཅིག་སྟེར་གི་བསྡད་ཀྱི་ཡོད་རེད། ཆོས་ལུགས་ཀྱི་སློབ་གསོ་འདི་ཐེབས་ཚར་ནས་བཟུང་ཨ་ནི་མི་དེ་ཚོ་ཀླད་པ་འཕྲོ་བརླག་ཐེབས་འགྲོ་གི་འདུག་བ། བོད་བཙན་པོའི་སྐབས་ནས་ད་བར་ལོ་800་900་ཅིག་ལ་འཛམ་བུ་གླིང་ཡར་རྒྱས་འགྲོ་དུས་ང་ཚོ་རྗེས་ལུས་ཀྱི་འཛམ་བུ་གླིང་ལག་ལ་ཡོད་འགྲོ་དུས་ང་ཚོ་མཐུ་ལ་མི་རྒྱུག་བསྡད་པ་རེད། གཙོ་བོ་སློབ་གསོ་ལ་རག་ལས་བསྡད་ཡོད་རེད་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས།